ཁམས་བཟང་། ད་རིང་གི་བརྗོད་གཞི་འདི་ག་རེ་ལབ་ན་དྲ་མིག་བཀོད་རིས་བར་གྷ་རཕ་ཞུ་དགོས་རེད། ད་འདི་གོང་གི་སློབ་ཚན་འདི་ནང་ལོགས་ལ་ང་ཚོས་ཀྱི་གྲངས་ཐོ་བསྡུ་སྟངས་དང་གྲངས་ཐོ་བསྡུས་ཚར་བའི་རྗེས་ལ་འདི་སྟོན་སྟངས། སྟོན་སྟངས་དང་པོ་འདི་ང་ཚོས་ཀྱི་པར་རིས་ཀྱི་གྲངས་ཐོ་མཚོན་པ། གཉིས་པ་འདི་ལ་ཨ་ནི་ཚིག་རིས་ཀྱི་གྲངས་ཐོ་མཚོན་པ་འདི་ཐོག་ལ་སྦྱངས་ཡོད་རེད། ཨ་ནི་ད་རིང་ང་ཚོས་ཀྱི་དྲ་མིག་བཀོད་རིས་འདི་ཐོག་ལ་སྦྱང་གི་ཡིན། ད་འདི་གོང་གི་སློབ་ཚན་འདི་ནང་ང་ཚོས་ཀྱི་ཚིག་རིས་ཐོག་ལ་སྦྱངས་ཡིན་པ། ཚིག་རིས་ལབ་ན་དེ་འདྲའི་འགྲོ་གྲངས་ཐོ་འདི་བསྡུ་རྒྱུ་དེ་ང་ཚོས་ཀྱི་ཚིག་རིས་བརྒྱུད་ནས་སྟོན་པ་དེ་ལ་ཚིག་རིས་ཀྱི་གྲངས་ཐོ་སྟོན་པ་ཞུ་གི་རེད། ད་ད་རིང་ང་ཚོས་ཀྱི་དྲ་མིག་བཀོད་རིས་ཐོག་ལ་སྦྱངས་ཡིན་པ། ད་དྲ་མིག་བཀོད་རིས་མ་སྦྱངས་སྔོན་ལ་ཁྲམ་རྟགས་ང་ཚོ་སྦྱངས་ཚར་རེད། ད་དེ་ལ་གཟིགས་པ་ཡིན་ན་ང་ཚོས་ཀྱི་ཁྲམ་རྟགས་བྲིས་སྟངས་ཐོག་ལ་སྦྱངས་ཡོད་རེད། གཅིག་གིས་ང་ཕྱིན་ན་ཐིག་གཅིག་འཐེན་གྱི་ལེན་པ། གཉིས་འཐེན་པ། གཉིས་ཞུ་བའི་སྐབས་སུ་ཐིག་དེ་འདྲ་འདྲ་བོ། ད་གསུམ་ཞུ་བའི་སྐབས་སུ་གསུམ། བཞི་ལབ་དུས་སུ་ཐིག་བཞི། ད་ལྔ་ཡིན་པའི་སྐབས་སུ་ང་ཚོ་ཡི་འཐེན་སྟངས་ག་འདྲ་ལབ་ན། དང་པོ་ཐིག་བཞི་དེ་འཐེན། ལྔ་པ་ལབ་དུས་སུ་འཕྲེད་ལ་འཐེན་དགོས་རེད། གཅིག་གཉིས་གསུམ་བཞི་ལྔ། འདི་ལྔ་ལ་འདི་སྟོན་དགོས་རེད། ད་བརྒྱད་ཞུ་བའི་སྐབས་སུ་ང་ཚོ་གིས་གཅིག་གཉིས་གསུམ་བཞི། ལྔ་ལབ་དུས་སུ་ག་དུས་ན་དུས་སུ་འཐེན་དགོས་ར། ལྔ་དྲུག་བདུན་བརྒྱད་བྱ་ས། ད་དགུ་ལབ་དུས་སུ་དེ་འདྲའི་འདྲ་བོ། ལྔ་འདི་བཞི་ལ་ཐིག་བཞི་དེ་འཐེན། 10་ཞུ་བའི་སྐབས་སུ་ཨ་ནི་གཅིག་གཉིས་གསུམ་བཞི་ལྔ། ལྔ་དྲུག་བདུན་བརྒྱད་དགུ་10། ད་འདི་ང་ཚོ་གི་གྲངས་ཤིག་ཁྲམ་རྟགས་ཐོག་ནས་སྟོན་པ་ཡིན་ན་འདུག་སེ་སྟོན་གྱི་རེད། ད་ང་ཚོས་དཔེ་མཚོན་གཞན་པ་ཞིག་ལེན་པ་ཡིན་ན། ད་འདི་ལ་ག་རེ་སྟོན་དགོས་ལབ་ན། ད་ངེད་ཀྱི་དཔེ་ཆ་བཞག་ན་ཤོག་པ་ར་འདི་ཡོད་དགོས། ད་ཐེངས་30་ཡོད་རེད། ཐེངས་30་ཡོད་པའི་སྐབས་སུ་ཤོག་འདི་ལ་ངོས་དྲུག་ཡོད་རེད་ཅང་ཡིན་པ། དྲུག་ངོས་དྲུག་ལོགས་ཀ་ལོགས་ཀ་ཡོང་སྲིད་ར། ཨ་ནི། ད་ངོས་དྲུག་འདི་ག་རེ་ག་རེ་ཐོབ་ཡོད་མེད་འདི་ཐོག་ལ་སྦྱང་གི་ཡིན། དཔེ་ཆ་བཞག་ན་ངེད་ཀྱི་ཤོག་པ་ར་ཐེངས་30་ཡོད། ཐེངས་30་ཡོད་པའི་སྐབས་སུ་ང་ལ་ངོས་འདྲ་མིན་སྣ་ཚོགས་འདི་ཐོབ་ཡོད་རེད། ད་འདི་གི་གྲངས་ཐོ་ཅིག་ལེན་པ་ཡིན་ན། ད་ངོས་ག་རེ་ག་རེ་ཡོད་ལབ་ན་ངོས་དྲུག་ཡོད་ལབ་པ། གཅིག་གཉིས་གསུམ་བཞི་ལྔ་དྲུག་ཡོད་རྒྱུ། ད་འདི་ནས་ད་ང་ཚོ་གི་གྲངས་ཀ་རྒྱག་ཡ་རེད། ངོས་གཅིག་ཡོད་རྒྱུ་ག་ཚོད་འདུག་ད་ངོས་གཅིག་ཡོད་རྒྱུ་དེ་ལ། གཅིག་ངོས་གཅིག་ཡོད་རྒྱུ་དེ་གཅིག་གཉིས། གསུམ། བཞི། ཁྲམ་རྟགས་ལ་གཅིག་གཉིས་གསུམ་བཞི། ངོས་ཀྱི་གྲངས་འདི་ག་ཚོད་སྟོན་དགོས་རེད། གྲངས་བཞི་སྟོན་དགོས་ར། གཉིས་ཡོད་རྒྱུ། གཅིག་གཉིས། གསུམ། བཞི། ལྔ། ལྔ་འདུག་གཅིག་གཉིས་གསུམ་བཞི། ལྔ། ད་ད་ནི་བཞིན་གསུམ་ཡོད་རྒྱུ་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། ད་བཞི་ཡོད་རྒྱུ། བཞི་ཡོད་རྒྱུ་གཅིག་གཉིས། གསུམ། གསུམ་དང་། གཅིག་གཉིས་གསུམ། ད་ལྔ་ཡོད་རྒྱུ། གཅིག་གཉིས། གསུམ། བཞི། ལྔ། དྲུག་གཅིག་གཉིས་གསུམ་བཞི་ལྔ་དྲུག་ད་དྲུག་ཡོད་རྒྱུ། གཅིག་གཉིས། གཉིས་འདུག་གཅིག་གཉིས། དེ་ལ་ང་ཚོས་གཉིས་བྲིས་ར། ད་འདི་ང་ཚོས་ཀྱི་གྲངས་ཐོ་བསྡུས་ཚར། ད་གྲངས་ཐོ་འདི་ཁྲམ་རྟགས་ཐོག་ནས་སྟོན་དགོས་ར། ད་འདི་ང་ཚོས་ཀྱི་དྲ་མིག་བཀོད་རིས་ཐོག་ལ་སྟོན་པ་ཡིན་ན། ད་འདུག་སེ་སྟོན་གྱི་རེད། ད་ང་ཚོས་ཀྱི་ཁྲམ་རྟགས་འདི་གི་འདི་བྱ་དགོས་ར། ཁྲམ་རྟགས་ཐོག་ནས་སྟོན་རྒྱུ་དེ་ངོས་རེ་དང་རེ་ལ་ངོས་ཀྱི་གྲངས་ག་ཚོད་ཐེངས་ག་ཚོད་སླེབས་ཡོད་མེད། ངོས་གཅིག་བྱེད་རྒྱུ་ཐེངས་བཞི་སླེབས་འདུག་ངོས་གཉིས་བྱེད་རྒྱུ་ཐེངས་ལྔ། ངོས་གསུམ་བྱེད་རྒྱུ་ཐེངས་10། ངོས་ལ་བཞི་བྱེད་རྒྱུ་བྲི་རྒྱུ་ཐེངས་གསུམ་སླེབས་འདུག་ངོས་སྒང་ལ་གྲངས་ལྔ་བྲི་རྒྱུ་ཐེངས་དྲུག་སླེབས་ཡོད་རེད། ངོས་སྒང་ལ་གྲངས་དྲུག་ཡིན་རྒྱུ་ཐེངས་གཉིས་སླེབས་ཡོད་རེད། ད་ང་ཚོས་ཀྱི་དྲ་མིག་བཀོད་རིས་ཐོག་ལ་སྟོན་པ་ཡིན་ན་འདུག་སེ་སྟོན་རྒྱུ་རེད། ད་དེ་ལ་ང་ཚོས་ཀྱི་ངོས་དྲུག་འདི་སྟོན་འདུག་ད་འདི་ངོས་དང་པོ་ཐེངས་ག་ཚོད་སླེབས་ཡོད་ལབ་ན་ཐེངས་བཞི་ཡོད་ར། དེ་ལ་ད་ངོས་ཀྱི་གྲངས་འདི་སྟོན་དགོས་རེད། དེ་གི་ངོས་ཀྱི་གྲངས། ད་ངོས་ཀྱི་གྲངས་བཞི་ལབ་དུས་སུ་བཞི་བར་དུ་འཐེན་དགོས་དགོས་ར་ང་། ད་འདི་བཞི་བར་དུ་ཏག་ཏག་སྟོན་དགོས་འདུག་ད་འདི་གི་ངོས་སྒང་ལ་གྲངས་གཉིས་ཡོད་རྒྱུ་འདི་ཐེངས་ག་ཚོད་སླེབས་ཡོད་ར། ལྔ། ལྔ་ལབ་དུས་སུ་དེ་ནས་འཐེན་གྱི་ར་ཡ། འདི་གི་གཅིག་གཉིས་གསུམ་བཞི། བཞི་ལྔ་དེ་བར་དུ་འཐེན་དགོས། ད་འབྲུ་ནར་འདི་གི་སྟོན་གྱི་འདུག་ངོས་འདི་ག་ལ་གྲངས་གསུམ་བྲིས་རྒྱུ་ཐེངས་ག་ཚོད་སླེབས་ཡོད་ལབ་ན་10་སླེབས་ཡོད་ར། 10་ལབ་དུས་སུ་ང་འདི་ནས་ཡར་འཐེན་པ་ཡིན་ན་གྲངས་10་བར་དུ་འཐེན་དགོས། གྲངས་10་དེ་སླེབས་འདུག་ད་འདི་འབྲུ་ནར་ཐིག་རིས་འདི་གི་ངོས་སྒང་ལ་གྲངས་གསུམ་བྲིས་རྒྱུ་དེ་སྟོན་དགོས། ད་དེ་འདྲའི་འདྲ་བོ་ཅིག་ང་ཚོས་བྲིས་པ་ཡིན་ན་ནི། ངོས་འདི་སྒང་ལ་གྲངས་དྲུག་བྲིས་རྒྱུ་ཐེངས་ག་ཚོད་སླེབས་ཡོད་ལབ་ན་ཐེངས་ གཉིས་སླེབས་ཡོད་རེད། ད་ཁྱོན་བསྡོམས་ངེད་ཀྱིས་ཐེངས་ག་ཚོད་གཡུག་ཡོད་རེད་ཞུས་པ་ཡིན་ན། ཐེངས་ག་ཚོད་ཡོད་ལབ་ན་ཐེངས་30ཡོད་ར། ད་ཐེངས་30ལ་འདུག་སེ་ད་གལ་སྲིད་ང་ཚོས་ཀྱི་ངོས་ཐེངས་ག་ཚོད་སླེབས་ཡོད་མེད་དེ་གྲངས་ཀ་གཅིག་བསྡོམས་པ་ཡིན་ན། དེ་བསྡོམས་པ་ཡིན་ན་ཏག་ཏག་30སླེབས་པ་དགོས་ཀྱི་རེད། ད་དེ་སྒང་ལ་10འདུག་ཨ། 10སྒང་ལ་ལྔ་བསྡོམས་ན་15། བཞི་བསྡོམས་པ་ཡིན་ན་19། 10སྒང་ལ་གསུམ་བསྡོམས་པ་ཡིན་ན། 19སྒང་ལ་གསུམ་བསྡོམས་པ་ཡིན་22། 22སྒང་ལ་གཉིས་བསྡོམས་པ་24། 24སྒང་ལ་དྲུག་བསྡོམས་པ་ཡིན་ན་30། ཁྱོན་བསྡོམས་ཐེངས་30ཏག་ཏག་སླེབས་སོང་ཨ། དེ་འདྲའི་གི་གྲངས་ཐོ་མཚོན་པ་འདི་ལ་ང་ཚོས་ཀྱི་ག་རེ་ཞུ་དགོས་ལབ་ན། འདི་ལ་ང་ཚོས་ཀྱི་དྲ་མིག་བཀོད་རིས་བར་གྷ་རཕ་ཞུ་དགོས། ད་བྲིས་སྟངས་འདུག་སེ་དེ་རེད། ཨ་ནི་དེ་ལ་བལྟ་བ་ཡིན་ན། ཨ་ནི་ང་ཚོས་འདི་བརྒྱུད་ནས་གནས་ཚུལ་མང་པོ་ཞིག་རྟོགས་ཐུབ་ཀྱི་རེད། དཔེ་ཆ་བཞག་ན་དྲི་བ་དང་པོ་འདི། ཨ་ནི་ང་ཚོས་ཀྱི་ཤོ་འདི་གཡུག་པའི་སྐབས་སུ་ཐེངས་30ནང་ལོགས་ལ་ངོས་ག་གི་མང་ཤོས་སླེབས་འདུག་ལབ་ན། ད་གལ་སྲིད་གྲངས་ཐོ་འདི་ལ་གཟིགས་པ་ཡིན་ན། པར་རིས་འདི་ལ་གཟིགས་པ་ཡིན་ན་འདི་མཐོ་ཤོས་རེད་འདུག་གྲུ་ནར་འདི་འདི་མཐོ་ཤོས་ཡིན་ཙང་། ད་འདིའི་ངོས་ལ་གྲངས་ག་ཚོད་ཡིན་རྒྱུ་གསུམ་ཡིན་རྒྱུ། ད་ངོས་སྒང་ལ་གྲངས་གསུམ་ཡིན་རྒྱུ་འདི་མང་ཤོས་སླེབས་ཤག་ཉུང་ཤོས་ག་རེ་སླེབས་ཤག་ལབ་ན། དྲུག་པ་འདི་སླེབས་ཤག་ད་དེ་འདྲ་འདྲ་བོ་ང་ཚོའི་གནས་ཚུལ་མང་པོ་རྟོགས་ཐུབ་རེད། ཨ་ནི་དྲ་མིག་བཀོད་རིས་དེ་བྲིས་སྟངས། འདི་བརྒྱུད་ནས་གནས་ཚུལ་བསྡུ་རུབ་བྱེད་སྟངས་དང་ཀློག་ཐུབ་སྟངས་དེ་རྟོགས་ཐུབ་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་སློབ་ཚན་འདི་བརྒྱུད་ནས་དྲ་མིག་བཀོད་རིས་ཀློག་སྟངས་དང་བྲིས་སྟངས་དེ་ཐོག་ལ་མགོ་ཚོས་ཡོད་ཀྱི་རེད་བསམ་གྱི་འདུག་ཐུགས་རྗེ་གནང་།